ད་ལོ་ཡི་སྤྱི་ཟླ་3་པའི་ནང་གླིང་ཆེན་བརྒལ་བའི་འཕུར་མདའ་འཕེན་སྐབས་བྱང་ཀོ་རི་ཡ་ཡི་འགོ་ཁྲིད་ཁེམ་ཇོང་ཨན་གྱིས་གཞུང་འབྲེལ་ཐོག་སྤེལ་བའི་ཁྱབ་བསྒྲགས་ཤིག་ལས། དཔའ་བོ་ཡི་ངང་ཚུལ་འཛིན་པའི་རྣམ་པ་ཞིག་འཁྲབ་སྟོན་བྱས་འདུག་དེ་ནི་བྱང་ཀོ་རི་ཡ་ཡི་འཕུར་མདའ་འཕེན་པ་མང་ཤོས་ཀྱིས་ལོ་གཅིག་གི་རིང་གི་བརྗེད་མི་ཐུབ་པའི་སྣང་བརྙན་ཞིག་ཆགས་ཡོད་པ་རེད། བྱང་ཀོ་རི་ཡ་ཡིས་འཕུར་མདའ་དེ་འདྲ་མང་པོ་ཞིག་འཕངས་པས་གཞུང་འབྲེལ་བརྒྱུད་ལམ་ཁག་ནས་དོ་སྣང་ཡང་བྱེད་ལོང་མ་བྱུང་བ་རེད། གཞི་རྩའི་ཆ་ནས་ད་ལྟའི་དུས་སྐབས་སུ་འཕུར་མདའི་དྲག་རྒོལ་ལ་གོ་ལའི་ཁྱོན་ཡོངས་སུ་དོ་སྣང་བྱུང་མེད་པ་རེད། གུ་གལ་གྱི་གཞི་གྲངས་ལས་2022་ལོའི་གུ་གལ་ཡི་ནང་བྱང་ཀོ་རི་ཡ་ཞེས་བཙལ་བའི་གྲངས་ཀ་ནི་རྒྱུན་ལྡན་ཡིན་ཞིང་། འདས་པའི་ལོ་ངོ་འགའ་ཡི་རིང་གི་གནས་སྟངས་དང་བསྡུར་ན་ཁྱད་པར་མངོན་གསལ་ཆགས་འདུག 2023་ལོར་བྱང་ཀོ་རི་ཡ་ཡི་གནད་དོན་ལ་དོ་སྣང་བྱ་ཡུལ་གྱི་དྲ་ཚིགས་ཨེན་ཁེ་ནིའུ་སི་ཞེས་པའི་གསོལ་སྟོན་གནང་མཁན་ཆ་ཌོ་ཁ་རོ་ལགས་ཀྱིས་གསུངས་གསལ་ལ། དུས་དེར་བྱང་ཀོ་རི་ཡ་ཡི་འཕུར་མདའ་འཕེན་ཐེངས་རེ་ལ་དྲ་ཚིགས་ལ་ལྟ་མཁན་བྱེ་བ་5་ཡོང་གི་ཡོད་པ་རེད། ད་ལོ་ལ་ང་ཚོ་འཕུར་མདའ་ཚོད་ལྟ་ཐེངས་མ་23་བྱས་ཚར་བ་རེད། ངས་ཚོད་དཔག་བློ་ཁོག་ཆེ་ཙམ་བྱས་པ་ཡིན་ན། ང་ཚོ་འཕུར་མདའ་ཐེངས་མ་800་མན་ཙམ་འབེན་ལ་ཕོག་པ་མཐོང་སོང་། བྱང་ཀོ་རི་ཡ་ཡིས་གཞི་ཁྱོན་ཧ་ཅང་ཆེན་པོ་ཡི་སྒོ་ནས་འཕུར་མདའ་ཚོད་ལྟ་བྱེད་བཞིན་པ་དེ་རྒྱུན་ལྡན་ཅན་དུ་ཆགས་ནས། ཐ་ན་སྔོན་མ་ནང་བཞིན་མི་ཚོ་ཡི་དོ་སྣང་ཡང་སླེབས་ཀྱི་མི་འདུག Major missile tests now that it, you know, it doesn't attract the attention it once did. བྱང་ཀོ་རི་ཡ་ལ་ཕྱི་སྲིད་ཀྱི་ཐོག་ནས་དོ་སྣང་བྱེད་ཚད་ཀྱང་རྗེས་སུ་སླེབས་འདུག་ཨ་མེ་རི་ཀ་དང་མཐུན་གྲོགས་རྒྱལ་ཁབ་ཚོས་བྱང་ཀོ་རི་ཡ་ཡི་འཕུར་མདའ་འཕེན་པར་རྒོལ་གཏམ་གཏོང་གི་ཡོད་ཀྱང་། བྱང་ཀོ་རི་ཡ་དང་ལྷན་དུ་གྲོས་མོལ་བྱ་རྒྱུ་ཡི་བང་སྒྲིག་དེ་ལྟོས་བཅས་ཀྱི་གལ་ཆུང་བ་ཆགས་ཡོད་པ་རེད། དེ་དང་ཆབས་ཅིག་རྒྱ་ནག་དང་ཨུ་རུ་སུ་གཉིས་ནས་རྒྱལ་ཚོགས་སུ་བྱང་ཀོ་རི་ཡ་ལ་ཉེས་ཆད་ཐོབ་པ་མི་བཅུག་པའི་ཐབས་ཤེས་བྱེད་བཞིན་པ་རེད། དོ་སྣང་ཆུང་དུ་ཕྱིན་པ་དེས་ཁེམ་ཇོང་ཨན་ལ་གོ་མཚོན་གང་ལེགས་བཟོ་བའི་གོ་སྐབས་སྤྲད་པ་མ་ཟད། གནད་དོན་དབྱེ་ཞིབ་པ་མཱ་སིན་རེ་ཆི་ལགས་ཀྱིས་བྱེད་བབ་དེས་གཅིག་བྱས་ན་ཁོ་ལ་རྡུལ་ཕྲན་གོ་མཚོན་དེ་བཞིན་ཁྲིམས་མཐུན་ཅན་དུ་འགྱུར་བཅུག་སྲིད་པ་རེད་ཅེས་གསུངས་འདུག་ངས་བལྟས་ན་དེ་ནི་བྱང་ཀོ་རི་ཡ་ལ་དགོས་ཡ་དེ་རེད། ཁོ་ཚོས་དེ་དོན་རྒྱུན་ལྡན་ཅན་དུ་འགྱུར་འདོད་འདུག་རྒྱུ་མཚན་ག་རེ་རེད་ཅེ་ན། ཚད་ངེས་ཅན་ཞིག་ནས་ཁོ་ཚོ་ཡིས་པ་ཀི་སི་ཐན་དང་རྒྱ་གར། ཨི་ཟི་རེལ་ནང་བཞིན་ཆགས་ཀྱི་རེད་བསམ་གྱི་འདུག་རྩ་བའི་ཆ་ནས་རྡུལ་ཕྲན་མཚོན་ཆ་ཁྱབ་གདལ་མི་གཏོང་བའི་ཆིངས་ཡིག་དེ་ཡི་ཕྱི་ལོགས་སུ་སོ་སོ་ནས་འགན་འཁུར་ཐུབ་པའི་རྡུལ་ཕྲན་གོ་མཚོན་ལྡན་པའི་རྒྱལ་ཁབ་ཅིག་ཏུ་གསལ་བསྒྲགས་བྱེད་འདོད་ཡོད་པ་རེད། Because at some point it thinks that it can probably be treated something like Pakistan or India or Israel. ཁེམ་ཇོང་ཨན་གྱི་ངོས་ནས་མཐའ་སྔ་མ་ཨ་མི་རི་ཀ་དང་ལྷན་དུ་གྲོས་མོལ་བསྐྱར་གསོ་བྱ་སྲིད་པ་རེད། འོན་ཀྱང་ཁོ་པས་གྲོས་མོལ་བསྐྱར་གསོ་ཡོང་བར་རྡུལ་ཕྲན་མཚོན་ཆ་མེད་པ་བྱ་རྒྱུ་ཡི་ཆ་རྐྱེན་དེ་རྩིས་མེད་བཏང་ཚར་བ་རེད། ད་ལོ་ཡི་སྤྱི་ཟླ་9་པར་ཁེམ་ཇོང་ཨན་གྱིས་ཁྲིམས་ལུགས་གསར་པ་གཏན་འབེབས་བྱས་ཏེ། བྱང་ཀོ་རི་ཡ་ནི་རྡུལ་ཕྲན་གོ་མཚོན་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་གསལ་བསྒྲགས་བྱས་ཡོད་པ་དེ་ནི་ལྡོག་ཏུ་མེད་པ་ཞིག་རེད། ཁོ་ཚོའི་དམིགས་ཡུལ་ནི་གལ་སྲིད་ཁོ་ཚོ་གྲོས་མོལ་གྱི་ལམ་ལ་འགྲོ་བ་ཡིན་ན། ཁོ་ཚོས་རབ་ཏུ་བྱུང་ན་དོན་དག་ཚད་ག་ཚོད་ཙམ་སྒྲུབ་ཐུབ་ཀྱི་ཡོད་མེད་ཤེས་རྟོགས་ཐུབ་པ་དང་། སྤུས་ཚད་དང་གྲངས་འབོར་གཉིས་ཀ་ཡི་ཐོག་ནས་ཚད་ག་ཚོད་ཙམ་འཛིན་དགོས་མིན་གསལ་རྟོགས་ཐུབ་ཅིང་། དེ་ལ་བརྟེན་ནས་ཉེས་ཆད་བཀག་སྡོམ་ལྷོད་ཡངས་ཡོང་བ་ལ་རིན་དོད་ཆེན་པོ་སྤྲད་དགོས་པ་ཆགས་ཀྱི་རེད། ཝ་ཤིང་ཏན་ཕྱོགས་ནས་ཕྱི་འབྲེལ་ཐད་དོ་སྣང་དེ་ཙམ་བྱས་མེད་པའི་རྒྱུ་མཚན་ཡང་གནད་དོན་དེ་ལ་ཐུག་ཡོད་པ་རེད། The reason why you're not seeing Washington put very much emphasis on diplomacy. ཨ་མི་རི་ཀ་དང་མཐུན་གྲོགས་རྒྱལ་ཁབ་ཚོས་རྡུལ་ཕྲན་གོ་མཚོན་མེད་པར་བྱ་རྒྱུ་དེ་ནི་སྔར་བཞིན་བྱང་ཀོ་རི་ཡ་དང་ཕྱི་འབྲེལ་གྱི་འབྲེལ་ལམ་གང་ཞིག་བྱས་ཀྱང་ངེས་པར་དུ་རྒྱུན་འཁྱོངས་བྱ་དགོས་པའི་དམིགས་འབེན་ཞིག་རེད། དེ་ནི་གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་རྒྱུ་མཚན་ཅི་ཡི་ཕྱིར་2023་ལོར་བྱང་ཀོ་རི་ཡས་མུ་མཐུད་ནས་གོ་མཚོན་དེ་ལས་ཆེན་པོ་དང་ཡག་པོ་ཚོད་ལྟ་བྱ་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་པ་དེ་ལ་འགྲེལ་བརྗོད་བྱེད་ཐུབ་ཀྱི་ཡོད་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྲན་ཕུན་ཚོགས་ལྷུན་གྲུབ་ནས་སྙན་སྒྲོན་ཞུས་པ་ཡིན།